ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རེས་བརྙན་ཐུང་གཟིགས་ག་ལ་ཉེ་ས་ཉན་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་གི་བརྙན་ཐུང་དེ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་འདུག་ར། འོ་དེ་ཚང་མ་ལོ་ལ་ཐུགས་རྗེ་གནང་ལ་ཡིན། ཨ་ནི་ད་རེས་བརྙན་ཐུང་དེ་ག་རེ་ཡིན་ལབ་ན། ཨ་ནི་ཁྲི་རི་སི་མཱས་ག་ཡིན་ར། ད་རིང་ཁྲི་རི་སི་མཱས་ར། འོ་དེ་ཡང་ཁྲི་རི་སི་མཱས་ཕྱི་ལོགས་ལ་ག་འདྲས་འགྲོ་འདུག་སྐོར་ར་ཞིག་རྒྱག་འགྲོ་ཡ་ར། ཨ་མཉམ་དུ་ཚང་མ་ལོ་ལ་Happy Christmas, Merry Christmas. ཨ་ནི་ད་རིང་གི་ད་ང་ཚོ་བརྙན་ཐུང་འདི་ནང་ལོ་ལ་ནུ་བོ་ཡོད་ཤག་ཨོའི། ད་ཁྱེད་མི་འདུག་ད་རིང་ང་གཉིས་ཆ་ཕྱི་ལོགས་འཁྱམ་འཁྱམ་འགྲོ་ཡ་ཡིན། ཁོ་ཡ་གུང་སེང་རེད། ང་ཡ་སྟོང་པ་ར། ཁྱོད་ཚོ་སྟོན་གི་སྟོན་གི་བྱེད་དགོ་ཚང་མ་ལོ་ལ། སྐད་ཆ་འགྲོ་ལ་ཡ། ཁྱོད་སྐད་ཆ་ཤེས་མི་འདུག་ཤེས་མི་འདུག་ལོས་ད། ཁོ་སྐད་ཆ་ལབ་ཡ་མི་འདུག་ད་འོ་འདུག་བྱས་ནས་ཨ་ནི་ཕྱི་ལོགས་སྟོན་གི་སྟོན་གི་བྱེད་འོ་ར། ཨ་ནི་ད་རིང་གི་བརྙན་ཐུང་དེ་ཁྱོད་ཚོ་ཚང་མ་སྤྲོ་བོ་ཡོང་ཡ་རེ་བ་ཡོད། གལ་སྲིད་བརྙན་ཐུང་ཡག་པོ་མཐོང་སོང་ན་འོ་ལ་ལའིཀ་སྤྲད་དྲན་པ་མ་བརྗེད་རོགས་གནང་། ཨ་མཉམ་དུ་གལ་སྲིད་གསར་པ་ཡིན་པ་ཆ་བཞག་སོང་ན་སབ་སི་ཀ་རབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་སྟོན་གི་སྟོན་གི་བྱེད་འོ་ཚང་མ་ལོ། ད་རིང་ཡང་ང་དུག་ལོག་ཌི་རེ་སི་ཀོཌ་དེ་ག་ལར་ནོར་ཤག་གནམ་གཤིས་ལ་བ་ཡ་ང་ཀོཊ་དེ་འདྲ་ཞིག་གོན་ལེ་ཡིན་པ། དེ་ཆར་པ་སིབ་སིབ་འགྲོ་ཞིག་རྒྱག་དེ་ཁོ་ར་ཅང་ཤོས་རེད་དེ། ཨ་ནི་འོ་དེ་མགྱོགས་མགྱོགས་ཊྲེམ་ཊྲེམ་འཇུ་ག་འགྲོ་ཡིན་པ། གཞན་པ་ང་ཆར་པ་བང་ང་རེད་ཤག་སྐོར་འཇུ་རྒྱག་འགྲོ་ཡ་ནི་ཉོབ་སི་ཡ། ཨ་ད་ར་འགྲོ་ཤག་ཡིན། ད་ང་གཉིས་མར་བབས་ཡིན་པ་དེ། ག་ལ་ང་ཚོ་འདམ་ལ་འབྱོར་ཏོ་དེ་མར་བབས། ཨ་ནི་ཚོང་ཁང་ཚང་མ་སྒོ་བརྒྱབ་ཤག་ཚང་མ་སྒོ་བརྒྱབ་ཤག་ད་ཆུ་ཚོད་4་བར་ད་ར་ས་རུབ་ས་རུབ་འགྲོ་ད། ད་རེས་ཡང་མི་ཁ་ཤས་ཡོད་ག་དེ་ཁ་ཤས་ལ་ད། དྲིའུ། ཁོ་རྒྱ་གར་ལ་ཡ་དྲིའུ་བཏུང་ང་ཡོད་གའོ་འདུག་ད་ར། དྲིའུ་དྲི་བ་ཨོ་ལེ། ཁོ་རྒྱ་གར་ལ་དྲིའུ་ཡོད་བཏུང་གི་ཡོད་ལ་ཟེར། དེ་བ་ལ་དྲིའུ་ཅེས་ར་ཡིན་འདུག་ལ་ཁོ་ཡོད་ཚད་ས། ད་རེས་ཧོད་མེ་ཚོང་ཁང་ཆུང་ཆུང་ཊུ་རི་སི་ལས་ས་འགྲོ་ཞིག་ལ་འགྲོ་ཡིན་པ། དྲིའུ་ར་སི་ཏག་ཏག་ཁོ་ལ། ང་རང་དེ་དེ་འདྲ་ཟ་ཡ་ཞིག་ཏུ་ཞིམ་མདོག་ཁོ་ཞིག་ཏུ་ར་འོ་དེ་འདྲ་ཅིག་ཉོས་ཡིན་པ། ད་རིང་འགྲོ་དེ་ཡ་ག་མི་འདུག་བས། ཁྲི་རི་སི་མཱས་ཚོང་ཁང་ཚང་མ་སྒོ་རྒྱག་ཤག་ཟ་བ་ད་གཏོང་། དེ་བོད་པ་ཅིག་ད་འགྲོ་ཞིག་ཏུ། བོད་པ་ཅིག་རེད་ཤག་བོད་པ་ཚོང་ཁང་ཞིག་ཏུ་དེ་ལ། Himalaya Spa and Tibet Massage ལབ་ཞིག་འདུག་ཨོའི་རྐུ་མ། རྐུ་མ། རྐུ་མ་འགྲོ་ལྟ་དེ་འགྲོ། རྐུ་མ་འགྲོ་ལྟ་དེ་ཁོ། ལྟ་ཡིན་ན་ར། མོ་ཅི་རོ་ཞིག་འདུག་ར། ཞིམ་པོ་དེ་ག་ས་མི་འདུག But that's the way they do, you know? They don't wait till the end. They don't wait till the end. They'll go later. ཆར་པ་རྒྱག་དེ་ར་བྲོ་བ་ཅི་ཡང་མི་འདུག་ཡ། ད། ང་ཡིན་ན་ཞིམ་པོ་བྱུང་མ་སོང་། ཁོ་རྐུ་མ་འགྲོ་ད་རིང་ཡ་རྐུ་མ་འགྲོ་འགྲོ་འདུག་ད། ཞྭ་མོ་དེ་ཨ་ཞིག་གོན་ར། རྒྱབ་ལོགས་སྟོན་དགོས་ར། ང་གཉིས་གདོང་སྟོན་རེ་ནི་ལྟས་མི་འདུག་རྒྱབ་ལོགས་སྙིང་རྗེ་དོ། ཚོང་ཁང་ནི་ཕལ་ཆེར་སྒོ་བརྒྱབ་ཤག་མི་ཚང་མ་ཆར་པ་རྒྱག་ནས་ད་དུང་འགྲོ་དེ་ཞིག་གང་འགྲོ་འདུག་ན། I can use 2023. དེ་སྙིང་རྗེ་པོ་ཟེར་ཤག་ཨ། ད་ལས། སྙིང་རྗེ། དེ་ནས་ཕར་གྲུ་གཟིངས་ནང་འགྲོ་ཡ་རེད་ཡ། ད་ང་གཉིས་འདི་འགྲོ་ཟེར་གཞན་པ་འགྲོ་དེ་ག་མི་འདུག་མི་ཨེ་འདྲ་ཚང་ག་འདུག་ཚང་མ་སོ་སོ་བི་ཛི་རེད་ཤག་ཨ་ཡ་ད་འགྲོ་དེ། ག་འདི་ད། ནས་ཁྱེད་ཚིང་འགྲོ་ད་གྲང་མོ་མི་འདུག་ར། འདི་སྔོན་ལ་ཡ་ཡ་གྲང་མོ་སྟོན་ས་ད་དེ་འདྲ་ད་གྲང་མོ་མི་འདུག་ད་ང་གཉིས། ང་གཉིས་དེ་ལ་ཕི་རེན་ཆི་ཕ་རའི་སི་ཅིག་ཉོ་ཡ་འབྱོར་ད་སྐད་གྲགས་ཚ་བོ་ཅིག་ཡ། འོ་དེ་ལེན་ད་ཡ་ཡ་ཚང་ག་རེད་ཤག་དེ་ཡ་སྐད་གྲགས་ཚ་བོ་དེ་རུ་ཡོད་མང་པོ་འདུག་ར། དེ་ཟུར་ལ་ཟ་དེ་དང་ཚང་མ་དེ་ཟ་དེ་ད་སྐད་གྲགས་ཆེན་པོ་དེ། ཨ་ནི་རུ་ཡོད་མང་པོ་འདུག་ཉོབ་ཆར་པ་རྒྱག་ཡོད་ད། ད་རིང་གནམ་གཤིས་འདི་རོ་མན་ཊིག་ཚ་བོ་དང་ད་ཆར་པ་ཞིག་རྒྱག་གློ་སྙིང་རྗེ་བོ་འགྲོ། གར་བུ་དང་བུ་མོ་ཚང་མ་གཉིད་དུ་ནང་ལ་ལག་པ་འཐམ་འགྲོ་དེ་སྙིང་རྗེ་བོ་དང་། དྲེའུ་ག་འདྲ་འདུག་དྲེའུ་ཞིམ་པོ། བསམ་པ་ནང་བཞིན་དེ་རྒྱ་གར་དྲེའུ་འགྲོ། གེས་ཐོག་ནས། བྲོ་ཡ་ད་ལྟ་ཁོ་དྲེའུ་ཉོ་རྒྱུ་དེ་ཡ་རྒྱ་གར་སྤྲོ་ད་མི་འདུག་ཏིས། དེ་ཡ་ཅིག་ཤུགས་ཆུང་བ་ཡོད་རྒྱུ་འགྲོ་ཞིག་འདུག་ཡ་རྒྱ་གར་ཅིག་དེ་སི་ཊོང་ཚ་ཡོད་རྒྱུ་འགྲོ་ཞིག་འདུག་ང་གཉིས་ག་རེ་གྲུ་གཟིངས་བཏང་ག་སླེབས་བྱས་ར། གྲུ་གཟིངས་བཏང་ས་ཡ་ཡོད་འཚང་ཁ་འདུག་ད། ཨུབས། ཡོད་འཚང་ཁ་འདུག་རུ་ཡོད་མང་པོ་སྒྲིག་འདུག་ནི་མ་འགྲོ་ས། ད་འདི་ཚང་མ་རུ་སྒྲིག་དེ་ཤ་ཡ་ཡོད་མང་པོ་རུ་སྒྲིག་དེ་ཤ། དེ་ང་གཉིས་ཡ་འདི་ན་འགྲོ་ཡ་ཆེན་ད་ར། ཨ་ནི་མི་ཨེ་འདྲ་མང་པོ་རུ་སྒྲིག་དེ་ཕྱི་ལོགས་ལ་གོ་ར་ནང་ལོགས་ལ་ག་འདྲ་འདུག་ཕྱི་ལོགས་ག་འདྲ་འདུག་དེ་ན་དུས་ཚོད་འཕྲོ་བརླག་འགྲོ་ཡ་རེད་ཤག་དེ་ལས་ས་ཆ་གཞན་པ་ཅིག་འགྲོ་ཡ་ཡིན་འཁྱམས་ས། དེ་འདྲའི་ཅིག་ཆུ་ནང་ལོགས་སྐོར་ར་རྒྱག་ཁྲིད་འགྲོ་རེད་ཡ། གནམ་གཤིས་དེ་དང་སྨུག་པ་བསྒྲིབས་ཏེ་ཚང་མ། ད་རེས་ཡང་གནམ་གཤིས་ཡང་སྐྱིད་པོ་འདུག་གྲང་མོ་མི་འདུག་ཡ། ད་ཚ་བོ་ད་མེད་ཤག་ར་དགུན་ཁ་ར་ནས་གྲང་མོ་ཤུགས་ཆེན་པོ་དེ་འདྲ་མི་འདུག་ཡོད་གྲང་མོ་དེ་འདྲ་ཡ། ཨ་ནི་འབྲུག་ར་སྐྱིད་པོ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐེངས་མ་དང་པོ་ཐེངས་མ་དང་པོ་ཡ་ཡུ་ཊུབ་ནང་ལ་ཐོན་གྱི་ཡ་འགྲོ་ལ་ཡ་འདུག་ག་ཁ་ཆེར་སྐད་རིང་པོ། ཁོ་ད་རིང་ཡ་ཐེངས་མ་དང་པོ་བི་ལོག་ནང་སླེབས་ཡ་འགྲོ་སྐད་ཆ་བཤད་འདུག་ག་ཁ་ཆེ་ད་རིང་སྐད་ཆ་བཤད་ཡ་ཞེ་དྲག་མི་འདུག་ག་སྐད་ཆ་ག་བཤད་བ་ཡག་པོ་ཞིག་ག་ཅི་ནས། དེ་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 འདྲ། ཁྲིས་མཱས། ཚུར་ཞིག་ལྟ་དང་ཀུ་ཅི་ད་ད་རིང་ཁོ་ཡོད་འདི་ཆ་དུ་ཤི། གོང་ཆེན་པོ་ཚུར་ལྟ་རོགས་བྱེད་མི་འདུག་ག་འགྲོ་ཡ་ང་གཉིས། རལ་ལ་འགྲོ། རལ་ལ་འགྲོ་རལ་ལ། རལ་ལ་ག་ཆ་འགྲོ་ཡ། རལ་ལ། མེ་ཊོ་ནང་འགྲོ་ཡ་པ། ག་འགྲོ་ཡ་རེད། རལ་ལ་ག་ཆ་འགྲོ་ཡ། རལ་ལ་ག་ཆ་འགྲོ་ཡ་རེད། རྩེད་མོ་རྩེ་འགྲོ་ཡ་རེད། གེམ་རྩེ་འགྲོ་ཡ་རེད། གེམ་ག་རྩེ་འགྲོ་ཡ་རེད། གེམ་མང་པོ་ཞིག་འདུག་ད་རེས་ངས་ཁོ་རྙེད་ཙ་ན་མ་སྐད་ཆ་བཤད་རོགས་བྱེད་མི་འདུག་སྐད་ཆ་བཤད་ན་ཁ་ནས་གསེར་འཛག་ཡ་འགྲོ་ཡ། ང་སྐར་མ་ག་ཚོད་དགོས་འདུག་སྐར་མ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 ། སྐར་མ་5་དགོས་འདུག་སྐར་མ་5་དགོས་འདུག་མེ་ཊོ་ནས་འགྲོ་ཡ་པ། སྐར་མ་4་དགོས་འདུག་ལ། ཨ་དེ་ལ་ག་དེ། ད་རང་། ནང་ལོགས་རྩེད་མོ་རྩེ་འདྲ་མི་འདྲ། རྩེད་མོ་སོབ་སོབ་བཞིན་རྩེ་ཡ་དེ་རེད། གནམ་གཤིས་ཡག་པོ་འདུག་རོ། གནམ་གཤིས་གྲང་མོ་མི་འདུག་ར་ཡིན་ནའི་སྨུག་པ་འགྲིམ་ཤི། ཨ་མ། རུ་ཡ་མང་པོ་འདུག་ད་རིང་ག་བ་འགྲོ་ནས་ཨེ་འདྲ་མང་པོ་རུ་སྒྲིག་དགོས་འདུག་ཡ། འགྲོ་ཡ་ཡིན། ཞག་ཞག་ག་རུ་ཨེ་འདྲ་མང་པོ་འདུག་རུ་སྒྲིག་ག་ན་ཕུ་ནི་འགྲོ། རུ་ཨེ་འདྲ་མང་པོ་འདུག་འདྲེ་ཞིག་ནས་པེ་ཤ་བཟོ་གི་ཡོད་ད་ཁོང་ཚོ། ད་ང་གཉིས་ཊི་ཀེ་ཊི་རག་སི་ར། ཊི་ཀེ་ཊི་ ཁ་ཆེ། ཊི་ཀེ་ཊི་རག་སོང་། ཀར་ད་རེད། མ་རེད་མ་རེད། ཊི་ཀེ་ཊི་སྐར་མ་29་རེད་ལ་ད་ལྟ་དགོང་དག་ཅིག་ཨ། ང་གཉིས་ད་ལྟ་ཆུ་ཚོད་ག་ཚོད་ལ་ས་7་པ་ནས་འཛུལ་ར། ཞོགས་པ་ཆུ་ཚོད་དང་པོ་བར་དུ་ཡོད་རེད་ས། ཊི་ཀེ་ཊི་ཐོན་ད། ཁོ་ད་རིང་དངོས་གནས་འཐོམ་འཐོམ་འགྲོ་ཆགས་ཏེ་སྐད་ཆ་ཞེ་དྲག་མེད་སྐྱོ། ཊི་ཀེ་ཊི་རག་ད་ང་གཉིས་སྐར་མ་29་ལ་ས་ནི་འདི་ཅག་འགྲོ་ཡ་ཤི། གང་འདྲ་ད། ངས་འདྲ་རེད། ནང་ལོགས་ཨེ་སྙིང་རྗེ་ཡོད་ས་རེད། VIP ཟེར་ད། ནང་ལོགས་ཨེ་སྙིང་རྗེ་ཡོད་ས་རེད། ཞྭ་མོ་དང་ཞྭ་མོ། ཤ་གོང་པོ་རེད། རེད་པ།